ན། ཕྱོགས་གང་ཐད་ཀྱི་སྒོ་གི་ནས་ན་རང་གི་ཅིག་ད་མི་རིགས་རེད། རང་གི་རིག་གནས་རེད། འདི་ལ་ཅིག་ལྷག་བསམ་དཀར་བོ་ཟིག་ད་ན་ཅིག་དུང་ཞེན་ད་ན་དེ་གི་ཡར་བརྩེ་སེམས་བརྩེ་གདུང་གི་སྒོ་གི་ནས་ན་ཅིག་འཛིན་སྐྱོང་སྤེལ་གསུམ་བྱེད་རྒྱུ་བོ་དེ་ངས་བལྟས་ནས་ན་ཧ་ཅང་ད་རེས་གི་གལ་ཆེ་བོ་རེད། མྱི་རང་རང་སོ་སོ་ཡང་ན་རང་གི་ད་རེས་སྙིང་གི་དབུས་སུ་རང་ང་ཅིག་ནུས་པ་ཟིག་དེ་ཅིག་མེད་ཀྱི་ཡོད་ནི་མ་རེད། དགེ་འདུན་ཆོས་འཕེལ་གྱིས་ཡང་གསུངས་ནི་རེད། རང་སྡེ་རིགས་ལ་ཞེན་པའི་དཀར་པོའི་མདངས། རང་བྱུང་སྙིང་གི་དབུས་སུ་གནས་པ་འདི། རང་ཡུལ་ཁ་བ་ཅན་གྱི་རྗེ་བློན་ལ། རང་གི་ནུས་པ་ཇི་བཞིན་ཅུང་ཟད་སྒྲུབ་ཟེར་བ་གི་ངོ་མས་ཅིག་རང་གི་མི་རིགས་དེ་ལ་ལྷག་བསམ་རྣམ་པར་དག་པ་གི་དཀར་བོ་ཅིག་དུང་ཞེན་གི་བསམ་པ་འདི་གི་ད་རྒྱ་ཆེ་བོ་ཟིག་ཟེར་དགོས་ནས་ན། ཁ་རྩང་དེ་རིང་ཅིག་ང་ཅག་གི་ད་རེས་གནས་བབ་རེད། ཕྱི་ནང་གི་རྒྱུ་རྐྱེན་མང་བོ་ཟིག་གི་སྒོ་གི་ནས་ན་ཅིག་མི་རིགས་གི་རིག་གནས་འདི་དར་སྤེལ་རྒྱ་ཆེན་པོ་ཟིག་ཡོང་དགོས་གི་ཟེར་ནས་ན། མྱི་སུ་དང་སུ་ཡིན་ན་ར་ནི་དེ་ཅིག་འཇོན་ཐང་རེད། བསམ་བློ་རེད། ནུས་པ་རེད། གང་གི་ཐད་གི་ཡང་དཀའ་མོ་རེད། ད་ནི་ད་རང་གི་ནུས་ཚོད་དང་བསྟུན་ནས་ད་རེས་གི་མི་གཅིག་གི་ཅིག་རྒྱུད་གི་ལྷག་བསམ་ཟེར་དགོས་ན་འདྲ་གི། བོད་གི་རིག་གནས་འདི་ཅིག་ཁྱད་ཆོས་ལ་བསམ་བློ་གཏང་རྒྱུ་བོ་དེ་ཧ་ལས་ཀྱི་ད་རེས་གལ་ཆེ་བོ་རེད་བསམ་གི། དེ་གལ་ཏེ་མེད་ཀྱི་ཅན་ཟེར་ན་ང་ཅག་ག་ད་རེས་གི་སུ་དང་སུ་ཡིན་ན་ར་ནི་ཅིག་དངོས་གནས་གི་ཅིག་ཁ་སང་དེ་རིང་འདྲ་ཟེར་འཇོག་ན་ད་ཅིག་ལས་བྱེད་པ་ཚོ་ཡིན་ན་ར་ནི་འགའ་རེ་ཡིན་ན་རང་གི་ཅིག་གོ་གནས་ད་ནི་རང་གི་ཡིན་ན་ད་ཅིག་སྙན་གྲགས་དེ་མ་ཡིན་པ་གི་རང་གི་ཅིག་དེ་གི་ཟས་གོས་འདྲ་འདྲ་འདི་མོ་ཟིག་ག་ད་རེས་བསམ་བློ་བཏང་ཁྱེར་ཡོང་བས་ད་ནི་དེ་གི་མི་རིགས་ཀྱི་རིག་གནས་འདི་དར་སྤེལ་བྱེད་རྒྱུ་ཅན་ཟིག་ཡིན་ན་ད་ཁོའི་ཅིག་མདུན་ལམ་མ་ད་རེས་གི་གནོད་ཚབས་བྱུང་རྒྱུ་རེད་བསམ་རྒྱུ་འདྲ་འདྲ། མིན་ན་གལ་ཏེ་མི་རིགས་འདི་ལ་ལྷག་བསམ་དཀར་བོ་བཟོ་རྒྱུ་ཅན་ཟིག་ཡིན་ན་ཁོ་ཅིག་ཆབ་སྲིད་དང་འགལ་བའི་བྱ་བ་ཟིག་ཏུ་སོང་ངེ་ད་ནི་དེ་ནས་རྗེས་མའི་གནས་སྐབས་ན་ཁོ་ཅིག་ལས་དབང་དང་མདུན་ལམ་ཡག་པ་ཟིག་ཡོད་ཀྱི་མ་རེད་བསམ་གྱི་དེ་ནས་དོགས་པ་ད་རེས་མང་ཡོད་ཚ་ཡང་ད་རེས་ཡོད་ནི་རེད། འགའ་རེ་ཡིན་ན་རང་གི་དངོས་གནས་དྲང་གནས་གི་ནས་ན་ཅིག་ཡིད་བཞིན་ནོར་བུ་ལྟ་བུའི་རང་གི་རིག་གནས་འདི་ཅིག་ད་སྔ་ཡིན་ན་ཡང་ཅིག་ཉམས་མྱོང་ད་ན་རང་གི་འདི་ཅིག་སློབ་སྦྱོང་བྱེད་མ་མྱོང་བའི་མ་མྱོང་བའི་དུས་ཅིག་རྒྱུ་རྐྱེན་ལ་བརྟེན་ནས་ཁྱེར་ཡོང་བས་ད་ན་ད་འདི་ཅིག་ཁྱད་ཆོས་ལྡན་པ་ཟིག་ཡིན་ནོ་དེ་ཅིག་མི་གོ་ཡི་ཁྱེར་ཡོང་བས་ད་ན། ཁ་སང་དེ་རིང་ཡིན་ན་ར་ན་ད་འདི་ཅིག་བལྟས་ཡི་ཁྱེར་འོང་ད་སྐད་ཆ་བཤད་དགོས་ནི་ན་འདྲ་གི། བྱ་བ་སྒྲུབ་དགོས་ནི་ན་འདྲ་གི། ད་ཅིག་མོས་པ་མེད་ཀྱི་ན་འདྲ། དེ་འགའ་རེ་གི་ཡིན་ན་ན་ད་རང་གི་ཡང་ན་འདི་བལྟས་ནས་ཁྱེར་ཡོང་བ་ད་ན་གཏོར་བཤིག་བརྒྱབ་པས་ད་ན། དཔེར་ན་ཁ་སང་དེ་རིང་ཡིན་ན་ཅིག་ས་ཆ་གང་དང་གང་ཡིན་ན་ངོ་མ་ཡིན་ན་ཅིག་ཁྲིམས་མཐུན་གི་སྒོ་གི་ནས་ན་རང་གི་བོད་གི་རིག་གནས་འདི་དར་སྤེལ་བྱེད་ཀྱི་ཅན་ཟིག་ཡིན་ན་ར་ན་ཅིག་ཐབས་མང་བོ་ཟིག་ཏུ་ཡོད་གི་བསམ་གི་རེད། ད་ན་ཅིག་ང་ཅག་གི་ད་རེས་བོད་གི་ཤེས་ཡོན་པ་མང་བོ་ཞིག་གི་ད་འདི་ཅིག་དོ་སྣང་ད་རེས་གི་བྱེད་མི་དོ་ཡི་ད་ན་དེ་གི་ཕྱོགས་གང་གི་ཐད་གི་ཡིན་ན་ར་ན་འདི་ཅིག་ཡིད་ལྷོད་དུ་ད་རེས་གཏོང་འཇོག་རྒྱུ་འདྲ་འདྲ། ཕྱོགས་གང་གི་ཐད་གི་ཡིན་ན་ར་ན་འདི་རྒྱབ་སྐྱོར་མི་དགོས་མ་ར་ད་རེས་གཏོར་བཤིག་ད་རེས་གཏོང་དགོས་རྒྱུ་འདྲ་འདྲ། ད་དེ་མོ་ད་རེས་རྒྱུ་མཚན་མང་བོ་ཟིག་ཏུ་ཡོད་ནི་རེད། སྤྱི་ཁྱབ་གི་ཡིན་ན་ཁ་སང་དེ་རིང་ཡིན་ན་ང་ཅག་གི་ད་རེས་གི་བོད་ཁམས་གི་ཆི་ཟེར་དགོས་འགྲོ། ད་ཅིག་མི་ཐམས་ཅད་གི་ནས་ན་རང་རང་སོ་སོའི་ད་རེས་གི་ལས་དབང་གི་ཡིན་ན་ར་འདྲ་གི། རང་རང་སོ་སོ་ཡིན་ན་ཅིག་ད་དུས་གི་ད་རེས་གི་འགྱུར་ལྡོག་གི་དབང་དུ་བྱེད་རྒྱུ་ཅན་ཟིག་ཡིན་ན་ར་ན་ཁ་སང་དེ་རིང་རྒྱ་ནག་གི་རིག་གནས་གི་དེ་གི་ག་ས་ག་ཡར་དུ་ད་རེས་ཁྱབ་ཡོད་ནི་རེད། རང་གི་ཇི་ལྟ་བ་བཞིན་དུ་སྐད་དང་ཡི་གེ་གི་སྒོ་གི་ནས་ན་སློབ་སྦྱོང་བྱེད་དགོས་ན་ར་ན་དེང་སང་ད་རེས་སློབ་གྲྭ་ཕལ་ཆེ་བ་ཟིག་གི་ནང་གི་དེ་གི་སློབ་གཞིའི་ནང་དོན་ཐམས་ཅད་ཀྱང་ན་གཙོ་བོ་དེ་རྒྱ་གི་སར་བསྒྱུར་རེ་ཁྱེར་ཡོང་ད་རྒྱ་བསྒྱུར་གི་ད་རེས་རྩོམ་ཡིན་ནི་རེད། ད་རྒྱ་བསྒྱུར་གི་ད་རེས་རྩོམ་འདི་གི་སྤྱི་ཁྱབ་གི་ཡང་ན་བོད་མཐོ་སྒང་གི་ས་ཆ་འདི་གི་མིའི་གཤིས་ཀ་དང་ན་བོད་གི་ད་རེས་སྲོལ་རྒྱུན་རིག་གནས་ལ་མཐུན་དང་མི་མཐུན་ནི་ཅིག་རེ་ཡོད་ནི་རེད། ད་ཡིན་ན་ཡང་ནི་ཅིག་འདི་ཅིག་བྱ་ཐབས་བྲལ་བ་འདྲ་ཟིག་ཡིན་ནི་རེད། དེ་སྔོན་ཡིན་ན་ད་འདི་ན་ཅིག་སེང་གེ་རྒྱུག་རྒྱུ་འདྲ་འདྲ། ཁ་སང་དེ་རིང་ཡུལ་ཁམས་གང་དང་གང་ན་ཡིན་ན་ཅིག་འབྱུང་བཞིའི་གནོད་པ་རྒྱ་ཆེན་པོ་འབྱུང་ནོ་བོ་འདི་དེ་གི་ད་རྒྱལ་ཁབ་གི་ལས་བྱེད་པ་འགའ་རེ་གི་ཟེར་ནི་ན་ཁྱེད་ཅག་ག་ད་རེས་བླ་མ་ཐམས་ཅད་གི་བཟེད་ནི་རེད། ད་ནི་དེ་གི་དེང་སང་ད་རེས་བཤད་མང་བོ་བྱ་རྒྱུ་ད་ན་དེ་མ་ཡིན་པ་གི་གཏེར་ཁ་འདོན་རྒྱུ་ནི་ར་འདི་མོ་གི་ནི་དེ་གི་སེང་གེ་རྒྱུག་རྒྱུ་བོ་རྒྱུ་རྐྱེན་བྱུང་ནི་རེད་ཟེར་གི་དེ་ཟེར་ཉན་ནི་མ་རེད། དེ་མོ་ཆ་ག་ད་རེས་གི་ཟེར་སྲོལ་ཡོད་གི། ད་ན་ད་ངས་བལྟས་ནས་ན་ད་དེ་ཡང་ཅིག་ད་རེས་གི་ཕྱོགས་གཅིག་གི་ཐད་གི་ད་རེས་གི་ཡིན་ན་ཡིན་རྒྱུ་རེད། ད་ཕྱོགས་གཅིག་གི་ཐད་གི་ཨེ་ཡིན་ན་གོ་ནི་མ་རེད། ད་གང་ལྟར་ཡང་ན་ད་གུ་རུ་རིན་པོ་ཆེ་གི་དེ་གི་ལུང་བསྟན་གི་སྐབས་ན་ཡང་དངོས་སུ་མི་ཐམས་ཅད་གི་མི་དགེ་བའི་བྱ་བ་དང་ན་བྱ་བ་ད་རེས་གི་མི་ལེགས་པ་མང་བོ་ཟིག་ཏུ་བྱེད་རྒྱུ་ཅན་ཟིག་ཡིན་ནས་ན་དེ་གི་འཛམ་བུ་གླིང་གི་ས་ཆ་གང་དང་གང་ཡིན་ན་མི་འདོད་པ་མང་བོ་ཟིག་ཏུ་འབྱུང་རྒྱུ་བོ་ལུང་བསྟན་གི་སྐབས་ན་ཡང་ཡོད་ནི་རེད། འགྲོ་རྣམས་མི་དགེ་ཆོས་རྙོག་སྤྱོད་པ་དེ། ཆི་ཟིག་ས་གཡོ་ཐོག་གི་ཆར་བ་འབབ་པ་འབྱུང་ད་རེས་གི་དག་གསུངས་ཡོད་གི། དེ་ནས་བཟུང་སྟེ་ཁ་སང་དེ་རིང་འདྲ་ཟིག་ཡིན་ན་ངོ་མས་ད་རེས་གི་ད་ཅིག་སེམས་ཅན་གི་ད་རེས་སྲོག་བཅད་རྒྱུ་རེད། དེ་མ་ཡིན་པ་གི་ནས་ནི་ད་ཅིག་འདི་ན་ད་རེས་བྲག་ཉིན་གཏོར་རྒྱུ་ད་ནི་ས་ཉིན་བརྐོ་རྒྱུ་ཤིང་ཉིན་བཅད་རྒྱུ་ད་ཅིག་གནམ་ས་ ཁ་ཚང་འདི་ཅིག་འདྲ་དང་མི་འདྲ་བ་གི་དུག་རྫས་དང་ནི་དེ་གི་ཚན་རིག་གི་འཕྲུལ་ཆས་འདྲ་མིན་ལ་བརྟེན་ནས་ཁྱེར་ཡོང་བའི་ད་ནི་གཏོར་བཤིག་རྒྱ་ཆེན་པོ་ད་རེས་རང་བྱུང་གི་ཁམས་མ་རྒྱག་གོ་ནི་རེད། ད་དེ་མོ་རྒྱག་རྒྱུ་ད་གཅིག་གཉིས་སའི་ཐད་གི་ཡིན་ན་དེང་སང་ད་རེས་གི་མི་རྣམས་གི་བྱ་སྤྱོད་རེད། གང་གི་ཐད་ད་དེ་དེ་ཁྱེར་ཡོང་ན་སྔོན་གི་ད་རེས་མི་ད་ཅིག་མ་འདྲ་བ་གི་སྒོ་གི། དཔེར་ན་སེམས་ཅན་ཟིག་བསད་རྒྱུ་ཟིག་ཡིན་ན་དེང་སང་ད་རེས་གི་ཚན་རིག་ལག་རྩལ་གི་འཕྲུལ་ཆས་འགའ་ལ་བརྟེན་ནས་ཁྱེར་ཡོང་བ་ད་ནི་ད་ཅིག་མཚོ་ནང་གི་སེམས་ཅན་དུང་ཕྱུར་མང་བོ་ད་རེས་དུས་གཅིག་ཏུ་ཡར་བླངས་ཁྱེར་ཡོང་བ་ད་ནི་ད་བསད་རྒྱུ་ན་འདྲ། ད་དེ་མ་ཡིན་པ་གི་དེང་སང་འདི་ན་ད་རེས་གི་ན་ནིང་གཞེས་ནིང་ཚོ་ཟེར་ནས་ན་འདི་ན་ཆི་ཟེར་དགོས་འགྲོ་འདི་ཝེན་ཁྲན་ཡར་མར་གི་མཚམས་གི་ནས་ན་ད་རྒན་རིགས་གཅིག་ཏུ་ཡིན་ན་ད་རེས་ཟོག་ད་ལུག་ལ་སོགས་པ་ད་རེས་མར་དེ་གི་རླངས་འཁོར་མང་བོ་གི་ནང་གི་ཆུ་བྱེད་དུ་སྐྱེལ་གྱི་འོ་ཚོ་ཅིག་ཧ་ལས་ཡོང་རྒྱུ་འདྲ་འདྲ་དེ་མོ་མང་བོ་བཟོ་འདྲ། ད་དེ་མོ་ཆ་ག་བརྟེན་ནས་ཁྱེར་འོང་དེ་དངོས་སུ་ཡང་ན་དེང་སང་ད་རེས་གི་སེང་གེ་རྒྱུག་རྒྱུ་འདྲ་འདྲ་དེ་མོ་ཆ་ག་ཡོད་ནི་རེད་ཟེར་ན་མི་ཆོག་རྒྱུ་ཡོད་ཀྱི་མ་རེད། ད་རེས་བསམ་རྒྱུ་དེ་མོ་རེད། སྤྱི་ཁྱབ་གི་ཡང་ན་ཁ་རྩང་དེ་རིང་མི་རྣམས་གི་མི་དགེ་བ་བྱེད་རྒྱུ་འོ་ད་དུས་རབས་20པའི་ནང་ན་ཧ་ཅང་ཡང་ད་རེས་གི་ཆེ་ནི་རེད། དེ་ལོ་རྒྱུས་སྟེང་བསམ་བློ་བཏང་ན་ར་ན་ད་དཔེར་ན་སེང་གེ་གཅིག་གི་འཇིགས་པའི་དབང་དུ་བྱེད་རྒྱུ་ཅན་ཟིག་ཡིན་ན་དུས་རབས་20པ་དེ་ད་དུས་རབས་21པ་གཉིས་ཀ་ཧ་ཅང་ད་རེས་གི་སེང་གེ་མང་བ་རེད་ཟེར་བ་ནི་རེད། ད་དུས་རབས་20པའི་ནང་གི་དཔེ་ཟིག་བཞག་ན། 1976ལོ་རེད། ད་དེའི་གནས་སྐབས་ན་ཐང་སན་སེང་གེ་ཆེན་པོ། ཐང་ཧྲན་སེང་གེ་ཆེན་པོ་ཟེར་རྒྱུ་བོ་དེ་རྒྱུག་ནི་རེད། ད་དེའི་སྐབས་སུ་ད་རེས་མྱི་ཁྲི་26་དེ་གི་ཚེ་སྲོག་ད་རེས་གི་མེད་པར་གྱུར་སོང་ནི་རེད། དེ་རྗེས་མའི་གནས་སྐབས་ན་ཚང་མས་གོ་རྒྱུ་དེ་རེད། ད་འདི་ན་ད་རེས་ཝེན་ཁྲན་སེང་གེ་འདྲ། ཡུལ་ཤུལ་སེང་གེ་འདྲ། སེང་གེ་ད་རེས་མང་བོ་ཟིག་ཏུ་ས་ཡོམ་རྒྱུག་རྒྱུ་བོ་འདི་ཡང་ན་ཅིག་མི་ཐམས་ཅད་ཀྱི་ད་རེས་ལག་གཉིས་བརྟེན་ནས་ཁྱེར་ཡོང་བྱུང་ནི་རེད་ཟེར་ན་ར་ན། མཐའ་གཅིག་ཏུ་དེ་རེད་ཟེར་སྟོན་ཁ་ཚོན་ཅན་དགོས་ན་དཀའ་མོ་རེད། ད་ན་དེ་ཅིག་མ་རེད་ཟེར་དགོས་ན་ར་ན་སྔོན་གྱི་ལུང་བསྟན་ད་ན་ད་འདི་ཚོ་ད་རེས་གི་གཞི་རེ་ཁྱེར་ཡོང་ནས་ན་ངས་བལྟས་ན་ད་རེས་གི་ཅིག་མཐའ་གཅིག་ཏུ་ཡིན་ནི་མ་རེད་ཟེར་ཡི་ད་རྒྱུ་མཚན་འགྲིག་དགོས་ན་ར་ན་དེ་གི་རྒྱལ་ཁབ་ཀྱི་ལས་བྱེད་ཀྱི་ན་ར་འདྲ་གི། དེ་མ་ཡིན་པ་གི་དེང་སང་གི་ནས་ན་འདི་ན་དེ་གི་ཚན་རིག་པ་དང་ན་དེ་གི་རྩོམ་རིག་པ་རེད། འདི་ཚོ་ཚོ་ཐམས་ཅད་ཀྱི་ཡང་ན་རྒྱུ་མཚན་སྟོབས་ལྡན་ཅིག་སུས་སྒྲིག་རྒྱུ་རག་རྒྱུ་ད་རེས་མ་རེད་བོ་བསམ་རྒྱུ་བོ་དེ་གི་བསམ་ཚུལ་དེ་མོ་ཡོད། གང་ལྟར་ཡང་ན་དེ་གི་ཁྱེད་རྣམ་པ་ཚོ་དེ་གི་བོད་གི་ཤེས་ཡོན་པའི་ད་རེས་མིང་ཐོག་ནི་རེད། བོད་གི་ཤེས་ཡོན་པ་ཟིག་ཡིན་ན་ད་དེང་སང་ད་རེས་གི་ཅིག་བོད་ཟེར་གི་འདུག་རྒྱུ་དེ་ས་རྒྱ་ཆུང་ཆུང་དེ་གི་དེ་མོ་ཡིན་པའི་རྒྱུ་མཚན་གི་ཡིན་ས་གི། དེ་གི་ང་ཆ་གི་བོད་གི་ཅིག་སློབ་ཆེན་ཟིག་ཏུ་རྒྱུགས་འཕྲོད་སོང་རྒྱུ་ཅན་ཟིག་ཡིན་ན་ར་ན་ཅིག་རང་ང་ཧ་ལས་ཅིག་གི་ཅིག་ང་རྒྱལ་ཆེ་བོ་ཡོད་ཀྱི་དེ་མོ་འདྲ་ཟིག་རེད། དེ་ཡིན་ན་ད་ཅིག་སློབ་ཆེན་ཟིག་ལོ་གསུམ་བཞི་ཟིག་ག་བཏོན་ནས་ད་ན་དེ་གི་ཡར་སོང་ནས་ན་དེ་ལས་ཀ་ལག་ན་འདྲ། ལས་ཀ་མ་ལག་ན་འདྲ། གལ་ཏེ་ལས་ཀ་ལག་ན་ར་ན་ད་ལས་བྱེད་པ་ཟིག་ཡིན་ན་ཅིག་རང་གི་ཁོངས་ན་ཅིག་བོད་གི་ཐུན་མོང་མ་ཡིན་པ་གི་ང་ཆ་གི་ཆུང་ཆུང་ཡིན་དུས་གི་ཅིག་སྲོལ་རྒྱུན་གི་རིག་གནས་ཡག་པ་ཟིག་འོན་འདྲ། ད་དེ་དག་ཚོ་ཐམས་ཅད་དུ་ཅིག་དེ་གི་སྣང་མེད་ད་བཞག་དེ་འཕྲོ་དེང་སང་གི་ད་རེས་གི་ད་གད་སྙིགས་རིག་གནས་ད་རེས་ཟེར་ནི་འདྲ་ཟེར། ནུབ་ཕྱོགས་གི་རིག་གནས་ཚོ་ཡིན་ན་ད་ཕལ་ཆེ་བ་ཟིག་ཏུ་ནི་དེ་གི་ལོ་ད་རེས་500་600་ཡར་མར་གི་ད་རེས་གི་རིག་གནས་ཟིག་ཏུ་རེད། ད་འདི་ལྟ་བུའི་ད་རེས་རིག་གནས་དེ་ཅིག་སེམས་གི་ཡང་གཙོ་བོ་དེ་ད་རེས་ལྟ་སྲོལ་ཡི་ཁྱེར་འོང་ད་ནི་དེ་མོ་ཡི་གི་ཅན་ཟིག་ཡིན་ན་ར་ན་རང་ང་ཚེ་འདི་དང་ཚེ་ཕྱི་མ་གི་ཕན་པ་རྒྱ་ཆེན་པོ་ཟིག་འབྱུང་ཟེར་དགོས་ན་ཧ་ལས་སྐྱིད་ད་རེས་དཀའ་མོ་ཡིན་ནི་རེད། དེ་དེ་ཡིན་དུས་ང་ཚོས་བསམ་ནི་ཡིན་ན་ད་རེས་བོད་གི་ཐུན་མོང་མ་ཡིན་པའི་རིག་གནས་འདི་ཐེག་པ་ཆེན་པོའི་ད་རེས་གི་ཆོས་རྩ་བ་ཟིག་གི་བསྡད་དོན་ནི་རེད། ཡང་དེང་སང་འགའ་རེ་གི་ཟེར་ན་ད་བོད་གི་རིག་གནས་ཟེར་ནས་བཟུང་སྟེ་ཡིན་གཅིག་མིན་གཅིག་མིན་གི་འདི་ན་སུམ་ཅུ་པ་ད་རེས་རྟགས་ཀྱི་འཇུག་པ་ཟིག་དང་སྙན་ངག་ཟིག་དང་དེར་སྡེབ་སྦྱོར་དེ་ལ་སོགས་པ་གི་ནས་ནི་ཅིག་ཐུན་མོང་གི་འདི་ན་ད་རེས་གི་རིག་གནས་འགའ་ཞིག་ག་ཡིད་རྟོན་བྱེད་ཀྱི་ནི་འདྲ་དེ་མོ་ཡོད་འདྲ། ད་ན་ད་དེ་ཡིན་ན་བོད་གི་རིག་གནས་གི་དེ་ལག་ཆ་ཟིག་དེ་རེད། ལག་ཆ་ཟིག་དེ་རེད། བོད་གི་རིག་གནས་ཤེས་པར།